ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་ཨ་ཕ་གི་མིག་སྨན་ཁང་འགྲོ་ཡིན་པ། ཁ་སང་ཉེ་ཆར་གཟའ་པ་སངས་ལ་སྨན་ཁང་འགྲོ་ཡིན་ལ། མིག་སྨན་ཁང་ལ་ཨ་མ་དང་ཨ་ཕ་གཉིས་ཀས་ཁྲིད་རེད་བ། དེ་ནས་ཨ་མ་དང་ཨ་ཕ་སྨན་ཁང་ཁྲིད་རེད་བ། ད་དེ་རིང་ཨ་ཕ་ཡང་བསྐྱར་མིག་སྨན་ཁང་ཁྲིད་འགྲོ་ཡིན་པ། ད་ལྟ་ཁ་སང་ཌོག་ཊར་གྱིས་ཆུ་ཚོད་9་དང་ཕྱེད་ཀ་ཤོག་ལབ་ས། ད་ད་ལྟ་ཆུ་ཚོད་9་པ་རེད་འདུག་ད་སྨན་ཁང་འགྲོ་ཡ་ཡིན། མིག་སྨན་ཁང་ལ་འགྲོ་ཡ་ཡིན། ལགས་སོ། སྟོན་སྟོན་ཅིག་ད་འདི་ལྡེ་ར་ལྡུན་ལ་ཟ་ཁང་གསར་པ་ཟེར་ནས་སྤྱིར་བཏང་གོ་འདི་སྔ་མ་འདི་ཟ་ཁང་མ་རེད་ར། དང་པོ་འདི་སྔ་མ་འདི་ལ་ལྡེ་ར་ལྡུན་ལ་ཡ་སི་ནོ་ཀར་རྩེ་ས་དཔེ་རྙིང་པ་རེད། དཔེ་རྙིང་པ། ད་འདི་སི་ནོ་ཀར་རྩེ་ས་རེད་རྒྱུ་འདི་རེད་བ། ད་དེང་སང་འདི་ཟ་ཁང་ཟིན་བཞག་འདུག་བ། འདི་ཟ་ཁང་འདི་སུས་ཟིན་འདུག་ལབ་ན། ངའི་གི་རོགས་པ་གཅིག་ཡོད་རེད། ཀི་ལེ་མེན་ཊོ་ནས་ཡིན་པ། སྔོན་མ་ཁོང་ཚོ་ཟ་ཁང་དེ་ག་བ་རེད་ལབ་ན། ད་ལྟ་ང་ཚོ་ལྡེ་ར་ལྡུན་གྱི་བྷས་སི་ཊོབ་རྙིང་པ་ཞིག་རེད་བ། དེ་རྩ་དེ་ལ་ཟ་ཁང་ཅིག་རེད་ཁོ་བ་ཞིག་ད་ཕ་གི་དེ་པོ་ར་གཞུང་གིས་གཏོར་ཚར་དང་། དེ་ཁོ་ས་ཆ་དེ་ད་ལྟ་དེ་སི་ནོ་ཀར་རྩེ་དེ་ས་ཆ་དེ་ཁོ་གིས་ནི་བྱས་དང་ད་ལེན་འདུག་ཨ། ད་ལྟ་ཟ་ཁང་གསར་པ་འདུག་ང་དེ་སླེབས་མ་མྱོང་། དེ་ཐེངས་མ་དང་པོ་སླེབས་དེ། དེ་བ་ཟ་ཁང་ཅིག་འདུག་དེ། ཟ་ཁང་སྦྱིན་བདག་གཉིས་པོ་ཁོ་རང་རང་རེད་འདུག་ཁོ་རང་གི་མིང་ལ་ཡ། བསྟན་པ་ལབ། བསྟན་པ། ཁོ་རང་ཀི་ལེ་མེན་ཊོ་ནས་རེད་དེ། ལགས་སོ། ད་ང་ཚོ་ཁ་ལག་ལྔ་ཡིན་པ། ད་ཆེན་པོ་ཀླུ་སྒྲུབ་འདྲ་པོ་ཅིག་བབ་ག་རེ་ཕ་རའི་རའི་སི་ང་ཚོ་ར། ང་ད་ཝེཇ་མན་ཇུ་རི་ཡན་ཅིག་དང་ཏྲེ་པི་ལེན་ཅིག་ཟ་འདོད་ལངས་སོང་། ད་ཡིན་པ། ཁྱེད་ཀྲིང་མོ་ཟ་ཀྲིང་མོ་ཟ་འོང་། ལགས་སོ། དེ་ནས་སྟོན་ཆོག་པ་ཞིག་ག་ལེ་ག་ལེ། ངེད་ཀྱི་དེ་ཝེཇ་མན་ཇུ་རི་ཡན་ཅིག་ང་ཡིན་ར། པི་ལེན་རའི་སི་ཅིག་ང་ཡིན། དེ་ནས་མཁན་པོ་ཀླུ་སྒྲུབ་ཀྱི་བབ་ཕ་རའི་རའི་སི་ཅིག་ང་སྟེ། ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ད་ཁ་ལག་ཟ་དེ་དེ་ནས་ཇུས་བཏུང་། ད་དེ་རེད་དེ། ད་ལྡེ་ར་ལྡུན་གྱི་མོལ་ཡང་གཞན་པ་གསར་བ་ཅིག་འདུག་ཨ། ཡང་དེ་ལ་སླེབས་བསྡད་ཡོད། ཁ་སང་མོལ་འདི་ལ་མོལ་ཨོཕ་ལྡེ་ར་ལྡུན་ལབ་གསར་བ་ཞིག་འདུག་དེར་ཕྱིན་པ། ད་ད་རིང་འདྲ་བོ་ཅིག་ཡང་མོལ་གསར་བ་ཞིག་འདུག་ཡང་བསྐྱར་དེའི་མིང་ལ་སེན་ཊྲལ་མོལ་ལབ། ད་ངས་ཁྱེད་ཚོར་བསྟན་དགོས་ལོ། ད་འདིར་དཔེ་ཆུང་དེ། ད་དེ་སེན་ཊྲལ་མོལ་དེ་ག་བ་འདུག་ལབ་ན་རེད་བ། ང་ཚོ་ཡང་དམག་མི་གི་ག་རི་ཀེན་ལམ་ཁ་འགྲོ་ས་ཡོད། དེ་ནས་ཡང་ག་རི་ཀེན་འགྲོ་ས་དེ། ག་རི་ཀེན་འགྲོ་སའི་ལམ་ཁ་འདུག་དེ་མོལ་དཔེ་ཆེན་པོ་འདུག་ལས། སེན་ཊྲལ་མོལ་ལབ་དེ། མོལ་ཡོད་ཡོད་ཆེན་པོ་འདུག་ད་ནང་ལོགས་ཚུད་འགྲོ་ཡ། ང་དང་མཁན་པོ་ཀླུ་སྒྲུབ་ཡང་ཉལ་ནང་ལོགས་ཚུད་དེ་འདི། སྐྱིད་པོ་བཟོས་བཞག་དངོས་གནས་འདི། ཡག་པོ་བཟོས་བཞག་དེ། ཆུ། དཔེ་སྐྱིད་པོ་འདུག་དེ། ཡག་པོ་བཟོས་བཞག་སེན་ཊྲལ་མོལ། ནང་ལོགས་ཚུད་འགྲོ་ཡ་ང་ད། ཁ་སང་ང་ཚོ་མོལ་ཨོཕ་ལྡེ་ར་ལྡུན་ལ་འགྲོ་ར། འདི་ལས་ད་འདི་གཟིགས་ག་དཀོན་མཆོག་གསུམ། ད་དེར་སླེབས་པ་ང་དང་མཁན་པོ་ཀླུ་སྒྲུབ་ང་གཉིས་དེ། འདི་གཟིགས་ག་འདུག་ལས་དེ་ད། ད་ཁྱེད་ཚོ་ངས་སྟོན་སྟོན་ཆོག་གོ་ལོ། ད་རེས་ང་ཚོ་ལྡེ་ར་ལྡུན་ལ་ཡང་། སྔ་མ་ང་ཚོ་དང་པོ་ང་ཚོ་ཆུང་དུས་ག་དུས་དང་པོ་ངོ་ནས་མོལ་ཟེར་ཡོད་མ་རེད། འདི་ག་ང་ཚོ་མ་གི་བི་ཤལ་མར་ཀེཊ་ལབ་ཅིག་ཡོད་ར། ད་འདི་ལ་ཞུ་འགྲོ་གི་རེད། ཕྱིས་སུ་ག་ལེ་ག་ལེ་ང་ཚོ་མ་གི་ལྡེ་ར་ལྡུན་གྱི་ISBT་ལ་མོལ་ཅིག་སྒོ་ཕྱེ་རེད་ར། མ་གི་ང་ཚོ་ཏི་ཙི་ཐོན་པ། ད་ད་ལྟ་ང་ཚོ་དེ་པེ་སི་ཕིག་མོལ་ཅིག་རེད། མོལ་ཨོཕ་ལྡེ་ར་ལྡུན། ད་སེན་ཊྲལ་མོལ་ལབ། ད་དེ་ཡག་པོ་འདུག་སེན་ཊྲལ་མོལ་དེ་དཔེ་ཡག་པོ་འདུག་ད་ནང་ལོགས་ལྟ་ག་འགྲོ་ཡ་ཡིན་ལོ། ད་དེ་མོལ་ནང་ལོགས་ཀྱི་དེ་འདྲས་འདུག་ཨ་ལས་ཝིས་ཀི་བཙོང་ས་འདུག་དེ་དེ་ཀྱག་ཀྱག་འདུག་དེ་རིང་ཡང་མོལ་ནང་ལོགས་ཝིས་ཀི་བཙོང་ཡ་འདུག་ཨ་རག་བཙོང་ས་འདུག་དེ། ཝོ་ཌ་ཀ། ཨུ་ཀུ་ཙི་མོ་ཟེར་ས། ད་དེ་ལོ་གཉིས་ནང་ལ་ས་སྐྱ་གི་དགོན་པ་བེད་ཀོ་ར་འགྱུར་བ་བཏང་ཤག་དངོས་གནས་ཧང་སང་འགྱུར་བ་བཏང་ཤག་བེད་ཀོ་ར་གཏོར་ཚར་ནས་དེ་ཚོ་ར་དེ་ཚོ་དེ་གྲྭ་པ་རྒན་པ་དེ་ཚོ་གི་ཤག་རེད་དོ། ད་དེ་ཚོ་པུ་ར་གྲྭ་པ་ཆུང་བ་དང་དེ་འདྲས་རེད་དེ། དེ་འདྲས་བཟོས་ཤག་དེ། ད་དེའི་བར་ལ་དེ་འཛིན་གྲྭ་དུ་ཁོང་ཚོ་དཔེ་ཡག་པོ་བཟོས་ཤག་པེ་སི་ཕིག་མོལ་དེ་ལྡེ་ར་ལྡུན་ནང་ནས་པེ་སི་ཕིག་མོལ་དེ་ད་ང་ངེད་ཀྱི་མོལ་གསུམ་ལ་འགྲོ་ཡིན་པ། མོལ་གསུམ་ནང་ནས་མོལ་ཡག་ཤོས་རེད། ང་རང་ཚོ་གི་པེ་སི་ཕིག་མོལ་དེ་དང་ཤོས་ཡག་པོ་རུ་སོང་སོང་། ང་རང་ཚོ་གཞིས་ཆགས་ནས་ཙག་ཙག་ཙག་འཁྱམ་ས་དཔེ་ཡག་པོ་འདུག་ར། དེ་ནས་ད་ངས་ཁྱེད་རང་ཚོ་པེ་སི་ཕིག་མོལ་དེ་བསྟན་དགོས་ར། པེ་སི་ཕིག་མོལ་གྱི་ཕྱི་ལོགས་དེ་ག་འདྲས་འདུག་ལྟ། པེ་སི་ཕིག་མོལ་རེད་དེ། ད་འདི་པེ་སི་ཕིག་མོལ་རེད། པེ་སི་ཕིག་མོལ་དེ་ག་འདྲས་འདུག་ཡ། ད་འདི་ཡ་རཱཇ་པུར་ལ། ང་འགྲོ་ས་ལ་ལག་པ་གཡས་ངོས་དེ་ལ་ཡོད་ར། ད་ཟ་ཁང་གཉིས་ཡོད་རེད། གཅིག་ཀེ་ཧྥེ་རེད། ཀེ་ཧྥེ་དེ་མིང་ལ་ཨ་མ་ཀེ་ཧྥེ་རེད། ད་ཟ་ཁང་དེ་མིང་ལ་སུ་སུ་རུ་རེད་ར། དེ་ལ་ཡ་ཀོ་རི་ཡན་གྱི་ཁ་ལག་ཡག་པོ་ཡོད་རེད་ར་རེད། ད་ཁྱེད་རྣམ་པ་དེ་ཟེར་ལ་རཱཇ་པུར་ལམ་ཁ་ལ་རེད། རྗེས་མ་དེ་ག་རཱཇ་པུར་ལམ་ཁ་ཡིན་ན་ཨ་མ་ཀེ་ཧྥེ་འགྲོ་དགོས་ཡོད་ན་དེ་ག་རང་ཡོད་རེད། དེ་ཨ་མ་ཀེ་ཧྥེ་དེ། ནི་ཡ་ཁ་ཐོག་འགྲོ་དེ་ན་རཱཇ་པུར་གྱི་གཞིས་ཆགས་དེ་སླེབས་ཀྱི་རེད་རེད་བ། ད་ད་ན་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་དེ་ད་དེ་ས་སྐྱ་གོང་མ་རིན་པོ་ཆེ་སྐུ་ཞབས་རྣམ་པ་དེ་བ་ལ་ས་དེ་བྱས་ཏེ། དེ་ལག་པ་གཡུག་འདུག་ད། ཨ་ཡོ་ད་རྒྱ་མོ་དེ། འདི་ལམ་ཁ་ལ་ཡ་ད་ཀོ་ཕི་ཤོབ་དེ་ནི་མང་པོ་བཟོས་རེད་ར། དེ་ནས་ཀོ་ཕི་ཤོབ་དེ་ཚང་མ་ང་ལས་ཨ་མ་ཀེ་ཕི་དེ་ལི་ར་མང་ཆེ་ཕློབ་རུ་ཆགས་ཟེར་ར། ཞེ་དྲག་ཞེ་དྲག་འགྲོ་ཡི་མི་འདུག་དེང་སང་སྔ་མ་ཡིན་ན་དེ་བ་ལ་ཨོ་ཙམ་འགྲོ་གི་འདུག་དེ་ནས་ད་ཨ་མ་ཀེ་ཕི་ཡ་ན་མང་པོ་བཟོས་འདུག་མི་ཨ་ནི་མ། དེ་ཡི་དེ་ད། དེ་དེ་ཅག་དེལ་གཅིག་འདུག་ཡ། ད་རཱཇ་པུར་གྱི་ཡ་དགོན་པ། ས་སྐྱ་གོང་མ་རིན་པོ་ཆེ་གི་དགོན་པ། སླེབས་འགྲོ་འདུག་ཁྱེད་རང་ཚོ་ལ་བསྟན་འགྲོ་ད། དེ་ལམ་ཁ་དེ་དཔེ་སྐྱིད་པོ་ཡོད། ད་རཱཇ་པུར་ལམ་ཁ་དེ་དཔེ་གཙང་མ། ཧ་ལས་ཡག་པོ་ར་ལམ་ཁ་དེ་ཚོ་ད་དཔེ་ཡག་པོ་རེད་དེ། ཨོ་རོ་སློབ་དཔོན་ཚོ་སླེབས་ཡོད་དོ་རྒྱབ་ལོགས་ལ། ད། བསམ་འཕེལ་ཚོ་མཐོང་སེ། དེ། ད་ས་སྐྱ་གོང་མ་རིན་པོ་ཆེ་ལུང་པ་རྩ་ར་དེ། ར་བ་དེ་དགོང་དག་ཝག་མང་པོ་བསྒྲོན་ཡོད་རེད། ཡ་ད། དགོན་པ་སླེབས་སོང་ལེ། དགོན་པ་དགོན་པ་མེན་དགོན་པ། ད་དགོན་པ་དེ་ནང་གསར་པ་ཞེ་པོ་ཅིག་བཟོས་ཤག་ད་ལྟ་དེ་གསར་པ་ཧ་ལས་མང་པོ་བཟོས་ཤག་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་སན་སི་ར་སླེབས་བསྡད་ཡོད། སན་སི་ར་ལ། དེ་ང་ཚོའི་སྤུན་ཀྱག་ཁ་ཤས་ཁོང་ཚོ་ཡང་རླུང་རྟ་རྒྱག་ག་འགྲོ་སོང་། ད་དེ་རླུང་རྟ་དེ་དང་སྔ་མ་ང་ཚོས་མང་པོ་ཞིག་བལྟས་ཡོད་རེད་དེ། ད་ད་ལྟ་རླུང་རྟ་རྙིང་པ་ཆགས་དེ་འདྲ་བྱས་འདུག་དེ་ནས་ཡང་རླུང་རྟ་མང་པོ་ཞིག་བལྟས་རེད། ད་ད་ལྟ་སན་སི་ར་ལ་འགྱུར་བ་ཞེ་པོ་ཅིག་འགྲོ་ཤག་ད། འདི་རེད་འདུག་ལ། ད་ང་ཚོ་སྟོན་སྟོན་མཇལ་བ་ཡང་རྒྱ་གར་གར་འདུག་དེ་ནས་པ། ནས་འགྲོ་དེ་ཟེར། ཆེན་པོ་ལུ་རེ་ཡོད་ད། དབང་ཕྱུག་རེད། ཞུ་འགྲོ་ད་རླུང་རྟ་ད་ད་ཀོ་ར་རླུང་རྟ། ད་ད་ཡ་གི་རླུང་རྟ་ཆགས་ཏེ་ཞུ་ད་ད་ཡི་གང་སོང་དེ། རླུང་རྟ་ད་དེ་ཞུ་ལེ། དེ། ད་བཏང་བཏང་དངོས་གནས་ཞེ་པོ་ཅིག་འཇིགས་འདུག་ད་དེ་གས། ཤུགས་ཆེན་པོ་ཤུགས་ཆེ་ཞིག་རེད་ད། བུ་མོ་གསུམ་འདུག་རེད་འདུག་ཨ་མ་ང་ཚོ་གི་རླུང་རྟ་བཏགས་ས་དེ་ཐོ་ཡི་བ་རྒྱལ་པོ། ལི་པར་ཡ་མ་བཏགས་འོ་ལ་དེང་སང་ད་མོ་དང་ཡོད་སྲིད་ད། ད་དེ་སན་སི་ར་ལང་དང་འོང་ངོ་ད་ཆའོ་གི་ནི་ཆུ་ད་དཔེ་ཡག་པོ་འདུག་དེ་ག་གོ་བྱས་མི་འདུག་དེ། ད་དེ་ནི་ཡ་ད་རི་ག་འདྲས་མཐོང་དེ། དེ་རི་ལུག་སྐྱོར་རུ་ཞིག་ཏོ་དེ་ནི་ཡ་པོ་རོ་ལམ་ཁ་ཡོད་དེ་མ་སུ་རི་འགྲོ་ས་ལམ་ཁ་ཡིན་ཞིག་ཡོད་ལོག་ལོ་མ། ཡ་གི་ད་མི་འགྲོ་དེ་ཞིག་ད་མི་ཀ་བ་གོ་མཐོང་དེ། ཀུ་ཀུ་ཡིན་ན་མ་ས་ཡིན་དེ། ཡ་གི་ད་མི་གཉིས་སུ། དེ་ད་ད་རླུང་རྟ་ད་དེ་ཚང་མ་དེ། དེ་དར་ཚོད་ཡ་སྟེང་རླུང་རྟ་ང་རེ་ཐེངས་འདི་ད། ཆུའི་ནང་ལོགས་ནས། ཨ་འདྲས་བསང་གནང་དེ་ར། ད་དེ་ར། རླུང་རྟ་ད་དང་ཆུ་ཕར་ཅིག་ཐོ་ཡི་ད་འགྲོ། ཡ། ཇ་ཅིག་བཏུང་བྱས་ཏག་ཏག་འོ་རུ་ལོག་ཡོང་ག་བྱས་རོ་དེ། ཆར་པ་ཅིག་རྒྱག་སོང་། ད་ཆར་པས་ཀྱི་དེ་དེ་ཁོ་རུ་བཀག་འགྲོ་ཡ་མི་འདུག་ད་དེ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 ། ཡ། ད་འདི་ང་ཚོ་བདེ་སྐྱིད་གླིང་དང་རཱཇ་པུར་བར་གྱི་ས་ཆ་ཞིག་ཡོད་ར། འདི་སྔོན་མ་དེ་ཆུ་ཆེན་པོ་ཞེ་པོ་ཅིག་ལེན་བེད་ཁོ་རང་འདི་སྤྱིར་བཏང་ཁོ་རང་ཤིང་ནགས་ཤིང་ནགས་རེད། འདི་ས་ཆ་དེ་ར། ད་དེའི་དུས་ཚོད་ལ་དངོས་གནས་ཧང་སང་གི་གཱར་ཌེན་ཆེན་པོ་ཞེ་པོ་བཟོས་ཤག་ཆུ་འགྲོ་ས་ཆར་པ་བརྒྱབ་པ་ནས་ཁོ་རང་ཁ་ཁ་འགྲོ་ས། ད་དེ་གཱར་ཌེན་དེ་འདྲ་ཡག་པོ་བཟོས་ཤག་དེ་ད་ད་མི་དེ་ཚོ་སྐོར་ར་རྒྱབ་ས་དང་དེ་འདྲའི་དཔེ་ཝག་ཅིག་ཡག་པོ་ཞེ་པོ་བཟོས་ཤག་ད་ད་ལྟ་དེ་ཚོ་ད་ལྟ་སྒོ་ཕྱེ་དང་ཕྱེ་བཞིན་པ་རེད་འདུག་དེ་ད་ལྟ་དེ་ཟ་ཁང་འདྲ་བོ་ཡིན་ས་རེད། ཕལ་ཆེར་ད་དེ་འདྲ་བཟོས་བསྡད་ཤག་དེ་ཀམ་སེ་ཀམ་ཀི་ལོ་མི་ཊར་4་འགྲོ་ཡ་རེད་ལབ་འདུག་ད་འགྲོ་ཡ་ད་ཞེ་པོ་ཅིག་འགྲོ་ཡ་རེད་ས་དེ། ད་ལྟ་འདི་ནང་ལ་ཞེ་པོ་བཟོས་ཤག་ལས་དེ། ད་ལྟ་གསར་པ་བཟོས་དང་བཟོ་བཞིན་པ་རེད། འདི་ཕ་གི་ཟུར་གདོང་འདི་ལ་ཁང་པ་སྔོན་པོ་ཞིག་མཐོང་འདུག་འདི་གཞིས་ཆགས་རྒྱལ་པོ་གླིང་གཞིས་ཆགས་རེད་དེ། རྒྱབ་ལོགས་དེ་འདུག་ཨ། རྒྱལ་པོ་གླིང་གི་རྒྱབ་ལོགས་དེ་ག་རང་རེད་དོ། དེ་ས་ཆ་དེ་དཔེ་ཆེན་པོ་འདུག་ད་དེ་རྒྱལ་པོ་གླིང་གཞིས་ཆགས་རེད། དེ་རེད། རྒྱལ་པོ་གླིང་གཞིས་ཆགས་རེད། དེ་རྒྱབ་ལོགས་རུ་འདུག་ཧང་སང་ཡ་ག་དྲིན་ཆེན་པོ་བཟོས་བསྡད་ཤག་དེ། ད་དེ་ནས་མར་བྱས་ནས་དེ་རྒྱབ་ལོགས་དེ་ནས་ཕར་འགྲོ་ཡོད་ན་དེ་ནས་ད་ལྟ་ས་སྐྱ་དགོན་པ་འགྲོ་ས་ཡོད། རཱཇ་པུར་ལམ་ཁ་དེ་ནས། ད་ཡི་གང་ཚེ་ཚེ་པུ་ར་མ་སུ་རི་རེད། ད་ལྟ་མ་སུ་རི་ད་པུ་ར་གནམ་གཤིས་པུ་ར་ད་སྨུག་པོ་རིག་བསྡད་ཤག་ད་ལྟ་ཆར་པ་ཤུགས་རྒྱག་སོང་། དེ་ང་ཚོ་དེ་རིང་སང་ས་ར་འགྲོ་མར་ལོག་ལེ་ཡིན་པ། ད་དེ་འདྲས་བྱས་ནས། དེ་ནས་ད་ག་ལེ་ག་ལེ་བྱས་འདི་ས་ཆ་དེ་དངོས་གནས་ཧང་སང་ཡ་ཆེན་པོ་ཆགས་འདུག་བདེ་སྐྱིད་གླིང་རྒྱབ་ལོགས་དེ་ད་རྒྱལ་ས་ཆེན་པོ་ཞེ་པོ་ཆགས་འདུག་ད་འདི་ལྟ་འདུག་གོ་ད་ལྟ་གྷར་ཌེན་དེ་ལ་ལས་ཀ་བྱེད་དང་བྱེད་བཞིན་པ་རེད་འདུག་ར། དེ་ད་ཀུ་ལེ་དེ་ཚོ་ལས་ཀ་བྱེད་དང་བྱེད་བཞིན་པ་འདུག་དེ་ཚང་མ་ལས་ཀ་བྱེད་དང་བྱེད་བཞིན་པ་རེད་འདུག་ཁང་པ་རྫིག་པོ་ག་ཚོད་རྒྱབ་པ་ནས་རྨང་གཞི་ཡག་པོ་མ་ལོན་ན་ཚ་དོ། ད་ག་འདྲ་ཤང་ཚབ་བྱེད་ས་ད། པོ་ར་ལུག་ཤ་དེ་ད་གཞི་ནས་ཆར་པ་རྒྱབ་ད་ཆུ་ཤོར་སྐབས་ཤིག་དེ། ཞེ་ན་བུ་འདི་གྷར་ཌེན་འདི་རྒྱབ་ལོགས་རེ་རེད་འདུག་ད། ཁང་པ་ལོགས་ཀ་ཅང་མྱངས་ཤིག་ཕ་གི་ད་ཕ་གི་དེ་ལས་ད་ས་པོ་ར་ལུག་ཤ་ད་ཆར་པ་རྒྱབ། དེ་འདྲའི་ཞེ་ན་ཚབ་དེ་དངོས་གནས་དྲང་གནས། ད་མ་སུ་རི་དེ་ནི་ཡ་ད་སིན་ག་འདྲ་ཡག་པོ་འདུག་ད། མ་སུ་རི་རེད་ལས་དེ་ནི་ཡག་པོ་ར། གནམ་གཤིས་པོ་ཁྲིབ་བསྡད་འདུག་དང་པོ་དགོང་དག་བདེ་སྐྱིད་གླིང་ལ་ད་ཕ་མའི་ཚོགས་ཆུང་གི་ཏམ་བུ་ལ་ཚོགས་སོ། དེ་ནས་སྤོ་མོ་ལ་ཏམ་བུ་ལ་རྩེ་ག་འགྲོ་དགོས་དྲན་ཟེར་ར། གྲོགས་པོ་མི་སྟ་རྩེ་རྩེ་ར་ཐེངས་མ་གཅིག་མ་རྩེ་མེད་ཡོད་ཟེར་ར། ད་དེ་རིང་བུད་མེད་ཚོགས་པ་ཡོད་ས། ད་དེ་རིང་དགོང་དག་ལྟ་ཡིན་པ། རྩེ་ག་འགྲོ་དགོས་འདུག་མི་ལྟ་ཡིན་དེ་ཅི་ཡིན་པ། འགྲོ་ན་ཡི་བསྟན་དགོས་ལོ་གིན་ཚུལ་ལ། 60. ཏམ་བུ་ལ་bottom line བུད་མེད་ཚོགས་པ་number आया 45, 4 and 5, 45. Bottom line आया number 37, 3 and 7, 37. आइए। ལགས་སོ། ཚང་མ་ལ་མཚན་མོ་བདེ་ལེགས། ད་ད་ལྟ་རང་ནང་ལ་སླེབས་ཚར་ཟིན་ཡིན། ད་དེ་རིང་ཉིན་གང་འགྲོ་ཅིག་ཡར་མར་འགྲོ་དེ་ཡིན་པ། ད་དགོང་དག་སྟོད་ང་ཚོ་དེ་ལ་ཡ་ཁ་སང་ག་རེ། ཏ་རིག་2་ཉིན་མོ་དེ་ལ་ཡ་འདི་ཕ་མའི་ཚོགས་ཆུང་གི་ཁོང་ཚོས་ཀྱི་དེ་ནས་ཏམ་བུ་ལ་རྩེ་ས་ན། དེ་རིང་འདྲ་བོ་ཚོ་བུད་མེད་ཚོགས་པ་གི་ཏམ་བུ་ལ་འགྲོ་རྩེ་ས་ར། ན་ཏམ་བུ་ལ་འགྲོ་རྩེ་དེ་ཡིན་པ། དེ་ནས་སྔ་མ་ནང་བཞིན་མི་འདུག་ད་སྔ་མ་ཡིན་ན་ཏམ་བུ་ལ་དགོང་དག་ཆུ་ཚོད་12་མ་ཟིན་སོ་བ་ལ་ཡོད་ར། ད་ད་ལྟ་འདི་སྐབས་སུ་བབ་པ་ཡང་ད་མི་ཡང་མང་པོ་མི་འདུག་ད་ཚོང་རྒྱག་ག་འགྲོ་རེད་ར། དེ་གི་ཅ་ལག་གཏོང་ག་འགྲོ་ཡིན་ཟེར་ར། མི་ཞེ་དྲག་མི་འདུག་ཆུ་ཚོད་10་པ་སོ་མཚམས་བཞག་ཟེར་ར། དེ་ནས་ནང་སླེབས་ཚར་ཡིན། ལགས་སོ། ད་ངེད་ཀྱི་ད་གློག་བརྙན་གཟིགས་མཁན་གྱི་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ལ་རྒྱབ་སྐྱོར་ཧ་ལས་ཡག་པོ་གནང་གི་འདུག་འདི་ནང་བཞིན་ཡང་བསྐྱར་མུ་མཐུད་གནང་རོགས་གྱིས། ལགས་སོ། ཐུགས་རྗེ་གནང་། སེམས་ཅན་གནང་གོ།